གཉིས་ཀ་པད་མ་སྒྲོལ་དཀར་ཡིན་པ་འདྲ། པདྨ་སྒྲོལ་དཀར་ཟེར་ཏེ་ཀེན་སར་ན་གི་ཡོད་རེད་ཟེར་བྲིས་འདུག་འོ་ཐུགས་རྗེ་ཆེ། ད་དེ་ཚོ་ལ་ཐུགས་སྨོན། སྐྱབས་འཇུག་བརྩེ་བས་གཟིགས་པ་ཅི་ནས་ཀྱང་མཁྱེན་ཟེར། ད་ཐུགས་སྨོན་སྤྱི་ཡོངས་ལ་གནང་བཞག་དུས་ཕན་ཐག་ཆོད་ཕན་གྱི་ཡོད་རེད། ང་ཚོ་དགེ་འདུན་མང་ཆེ་འདུས་པའི་བྱིན་རླབས་ཟེར། ང་རང་ཚོ་ཚང་མ་དགེ་འདུན་མཚན་ཉིད་ཚང་བ་ཞིག་རེད་བསྡད་ཡོད་རེད། ང་རང་ཚོ་མེན་བསམ་གྱི་ཡོད་འགྲོ། ང་རང་ཚོ་ད་ཐེབས་ཆག་ག་གང་ཡིན་ཅི་གང་མེད་ངས། ང་ཚོ་འདྲ་པོ་ལ་དགེ་འདུན་ཟེར་ན་ག་བ་ཡོང་གི་རེད། ང་ཚོ་ཁོ་ཡི་ཐེབས་ཆག་རེད། ང་ཐེབས་ཆག་རེད། ཁོ་ཐེབས་ཆག་རེད་བསམ་གྱི་ཡོད་ཀྱི་རེད། ཚང་མ་ཐེབས་ཆག་རེད་བསམ་གྱི་ཡོད། ཡིན་ན་ཡང་བྱ་བ་བྱེད་དུས་ཙམ་པ་དགེ་འདུན་གྱི་མཚན་ཉིད་ཚང་བསྡད་ཡོད་རེད། ང་རང་ཚོ་ཆོས་བྱེད་ཀྱི་ཡོད་རེད། ཁ་འདོན་འདོན་གྱི་ཡོད་རེད། གང་ལ་གང་འཚམ་གྱི་སྒོམ་རྒྱག་གི་ཡོད་རེད། གང་ལ་གང་འཚམ་གྱི་ཐུན་བཏང་གི་ཡོད་རེད། ད་དཔེ་མི་སྲིད་རིན་པོ་ཆེ་གསེར་ལྟ་བུ་གི་སྐྱོན་མེད་ཡོན་ཏན་ལྡན་པ་སངས་རྒྱས་གྲལ་སྒྲིག་རྒྱུ་འདྲ་པོ་ག་པར་ཡོང་གི་རེད། ང་ཚོ་ལ་སྐྱོན་རྒྱག་རྩིས་ཡོད་རེད། གང་མི་རེད་དེ། ཡིན་ན་ཡང་ཡོན་ཏན་གྱི་ཆ་ནས་ང་རང་ཚོས་གང་ཐུབ་ཐུབ་བྱེད་ཀྱི་ཡོད་རེད། རྩ་ནས་ཅི་གང་མི་བྱེད་མཁན་མི་ཉལ་བསྡད་མཁན་ཐེབས་ཆག་དེ་འདྲས་གཉིས་གསུམ་རེ་ཡོད་འགྲོ། ད་མི་100 200 300 ནང་ལ་མི་ཐེབས་ཆག་དེ་འདྲས་གཅིག་གཉིས་ཉལ་ནས་བསྡད་མཁན་ཁ་ཁ་ཡི་མེད་མཁན་ཉོན་མོངས་དུག་གསུམ་དུག་ལྔ་ལ་རང་དབང་འདྲ་པོ་ཆ་ཚང་སྤྲད་ནས་བསྡད་མཁན་དེ་འདྲས་གཉིས་གསུམ་རེ་ཡོད་སྲིད་མདོག་ཁ་པོ་རེད་མ། གཞན་ང་ཚོ་ཚང་མ་ད་སྔོན་འགྲོ་བཏང་མཁན་རེད། ཕྱག་ཆེན་སྒོམ་མཁན་རེད། ཅི་ཡིན་ན་ཡང་ཅིག་ཁ་འདོན་དགེ་སྦྱོར་བྱེད་མཁན། ཐ་ན་དུང་རྒྱ་གླིང་ཅིག་གི་ཡན་ཆོད་སྦྱང་། གཏོར་མ་ཅིག་གི་ཡན་ཆོད་སྦྱང་། ཅི་ཚང་མ་བྱས་ནས་ཆོས་དང་མཐུན་པ་བྱས་ནས་བྱེད་མཁན་ཡིན་དུས་དགེ་འདུན་གྱི་གྲལ་ལ་ཚུད་ཀྱི་ཡོད་རེད། བྱས་ཙང་དགེ་འདུན་ཟེར་དུས་སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན། དགེ་འདུན་རིན་པོ་ཆེ་ཟེར་གྱི་ཡོད་རེད། ང་རང་ཚོ་གང་ཡིན་ན་འདྲ། ཐབས་སྐྱོ་ན་འདྲ། ག་འདྲ་བོ་ཅིག་ཐབས་སྐྱོ་བོ་ཅིག་ཡིན་ན་ཡང་། དགེ་འདུན་གྱི་གྲལ་ལ་ཚུད་ཀྱི་ཡོད་རེད། བྱས་ཙང་གང་ལ་ཕུལ་བ་དོན་ཡོད་པ། དགེ་འདུན་དེ་ལ་ཕྱག་འཚལ་ལོ་གསུངས་པ་རེད། བྱེད་དུས་ཙམ་པ་དེ་ཚོ་ད་པེ་ཤག་ཕུལ། པར་ཅིག་ཡིན་ན་ཕུལ་ནས་ཐུགས་རྗེ་གཟིགས། དེ་ནས་སྐྱབས་འཇུག་གནང་རོགས་གནང་ཟེར་དུས་ང་ཚོ་གིས་དམིགས་པ་བཟང་བཟང་ཅིག་བྱས་བཞག་དུས་ཕན་གྱི་ཡོད་རེད་ཁོང་ཚོ་ལ། དེ་གི་དཔེ་མི་སྲིད་ཀྱི་ག་རེ་ཟེར་དགོས་རེད། ཞུ་མཁན་གྱིས་ཞུ་གི་ཡོད་རེད། དེ་ནི་ང་ཚོ་གིས་དམིགས་པ་བཟང་བཟང་བྱས་ནས་འདོན་པ་ཅིག་འདོན་ཧུར་ཐག་འབར་ཐག་བྱས་ནས་དཀའ་ལས་ཡོད་རེད། དཀའ་ལས་ཁག་གི་ཡོད་ཀྱི་རེད། ཁ་ཤས་སུན་གྱི་ཡོད་འགྲོ། ད་ཚེས་པ་ག་རེ་ཟེར་དེ་ཚེས་པ་གང་ཡིན་ན་དེ་ད་འདོན་འདོན་ཡ་དེ་ཞེ་པོ་ཅིག་འདོན་སོང་། ད་སུན་པ་ལ་བསམ་གྱི་ཡོད་ཀྱི་རེད་ཁ་ཤས། དེ་ནས་འོས་ཆོག་ཞེ་པོ་ཅིག་འདོན་གྱི་འདུག་ད་སུན་པ་ལ་བསམ་གྱི་ཡོད་འགྲོ། ད་སྐོར་གྱི་ཚིག་དུས་དེ་འདྲའི་ཁ་ཤས་ཀྱིས་བསམ་སྲིད་ཀྱི་རེད། ང་ཡང་དེ་འདྲའི་བསམ་མྱོང་། ང་མ་དེ་བ། ཚོགས་པ་མང་པོ་ཚོགས་དུས་རྩིག་པ་འདྲ་ཟ་གི་ཡོད་མཚམས་མཚམས། འོ་དེ་འདྲ་རེད། ནི་ཅིག་ག་རེ་ཡིན་ན་ཅིག་ཐང་ཆད་ཀྱི་ཡོད་རེད་པ་སྙིང་རྗེ། བྱེད་དུས་དེ་འདྲ་བསམ་སྲིད་ཀྱི་རེད། དེ་ཁག་ཡོད་མ་རེད། སྐོར་གྱི་ཚིག་ནི་དེ་ནི་རང་རང་སོ་སོ་གི་སྡིག་པའི་གྲལ་ཁ་མ་གང་དུས་དེ་འདྲ་བསམ་སྲིད་ཀྱི་རེད། ཡིན་ན་ཡང་མང་ཆེ་བས་དེ་འདྲ་བསམ་གྱི་ཡོད་མ་རེད་ད། དངོས་གནས་དྲང་གནས་ཀྱི་ཨ་ཙི་དེ་ཚོ་ལ་ཕན་ཅིག་ཐོགས་ན་ད་ལོས་ཡིན། ནམ་ཉིན་མཚན་བསྟུད་ནས་ག་རེ་མང་པོ་ག་རེ་བྱེད་དགོས་ན་བསམ་པ་ཅིག་ང་ཅི་ད་ཡང་ཐང་མ་ཆད་པ་མ་རེད། ཐང་ཆད་ཀྱི་འདུག་དཀའ་ལས་འདུག་དེ་ག་ནང་བཞིན་གྱི་ཁོ་ཅིག་ག་རེ་ཟེར་དགོས་ད། ལུས་ཐང་ཆད་སྐེད་པ་ན་ཡ་དང་ང་རང་མ་གཞི་ནས་སྒལ་ཚིགས་དེ་ན་ཚ་རེད། སྒལ་ཚིགས་ན་ཚ་པུས་མོ་དང་རྐང་པའི་མགོ་ཡན་ཆོད་ན་ནས་པས་ཁོ་དེ་ནས་མགོ་བོ་ན་དེ་ནས་ཡོང་གི་འདུག་དེ་འདྲས་ཀྱི་ད་ཚོགས་པའི་ནང་བསྡད་ཡ་དེ་ལ་དཔེ་དཀའ་ལས་ཁག་ཤོས་ཅིག་རེད། ཌོག་ཊར་གྱིས་ཁྱོད་ནི་ཆུ་ཚོད་1ལས་ལྷག་ག་ཚད་རིང་ན་སྐྱིལ་ཀྲུང་བྱས་ནས་རྩ་བ་ནས་མ་སྡོད་ཉལ་སྡོད་ཟེར་ནས་ཡང་ནས་ཡང་དུ་གསུང་གི་ཡོད་རེད། དེ་ཌོག་ཊར་གྱིས་གསུང་བ་གཅིག་པུ་མ་རེད། ང་རང་ཡང་དེའི་ཚོར་བ་དེ་ཆ་ཚང་འདུག་དེ་འདྲ་ཡིན་དུས་དཀའ་ལས་འདུག་ལུས་ལ་ཡང་དེ་སེམས་ཡང་མཚམས་མཚམས་ཐང་ཆད་ཡོད་ཀྱི་རེད། ཐང་ཆད་ཀྱི་ཡོད་པ་འདྲ་ཅིག་རེད། ད་བྱེད་དུས་དེ་འདྲ་རེད་དེ་ཡིན་ན་ཡང་ད་དགའ་བཞིན་སྤྲོ་བཞིན་དུ། ཏོག་ཙམ་དགའ་པོ་འདྲ་ཅིག་བྱས་ནས་མ་བྱས་ན་ནི་སྦྱིན་བདག་དེ་ཚོ་ལ་ཕན་རྩ་བ་ནས་ཐོགས་ཀྱི་མ་རེད། སེམས་ཏོག་ཙམ་དགའ་སྣང་བྱས་ནས་འདོན་ན་མ་གཏོགས། དེ་ཅིག་ད་དེ་ད་གང་ནས་མ་ད་དེ་ད་ཡང་ད་རིང་སྦྱང་བ་རེད་པས། ད་དེ་འདྲ་འདུག་ཡང་ད་ཡང་ད་རིང་གསོན་སྦྱང་རེད། ད་རིང་ཤི་སྦྱང་ཕ་ཡི་ད་དེ་ཐང་ཆད་ལ་ད་སེམས་དེ་དེ་གི་དེ་འདྲ་བྱས་ནས་ཚོགས་ན་ཡང་ཕན་ཐོགས་ཀྱི་མ་རེད། ཁྱོན་ནས་ཕན་གྱི་མ་རེད། ཕན་པ་ལས་གནོད་སྐྱེལ་གྱི་རེད། དེ་ནས་དེ་གི་ཇ་འཐུང་། དེ་རྩིག་པ་ཟ་གི་ཟ་གི་ཇ་འཐུང་། རྩིག་པ་ཟ་གི་ཟ་གི་སྐུ་འགྱེད་ཟ། རྩིག་པ་ཟ་གི་ཟ་གི་འདོན་པ་འདོན་བྱས་ལ་དེ་གང་དེ་སྐུ་འགྱེད་ཕུལ་མཁན་སྦྱིན་བདག་དེ་ལ་ཁོ་རང་ཕར་ལ་དཔེ་ནེ་གེ་ཊིབ་ཆགས་ཀྱི་ཡོད་རེད། བྱས་ཙང་དེ་རིགས་དཔེ་ང་ཚོ་གི་གནོད་ཆེན་པོ་སྐྱེལ་གྱི་ཡོད་རེད། དེ་ཡིན་དུས་ང་རང་ཚོས་ད་གང་ཐུབ་ཐུབ་ཀྱི་སེམས་ལ་སྤྲོ་བ་འདྲ་པོ་སྐྱེས་ནས་ང་རང་ཚོས་འཇོན་རྒྱུ་དེ་དེ་རེད། དེ་མ་གཏོགས་ཅང་འཇོན་གྱི་མེད། ཅེས་གང་འཇོན་ཡ་ག་ག་ཡི་མི་འདུག་འཇོན་རྒྱུ་དེ་ཁ་འདོན་འདོན་དམིགས་པ་བཟང་བཟང་ཅིག་བྱས། དེ་ནི་ཁོང་ཚོ་ལ་ཅིག་ཨེ་ཕན་བཏགས་བཞག་ན་མི་གཅིག་ཡིན་ན་ནད་ལས་གྲོལ་ན་ད་བསམ་གྱིས་མི་ཁྱབ་པ་ཡག་པོ་རེད་བ། མི་གཅིག་ཁོ་རང་མི་གཅིག་མ་གཏོགས་མ་གྲོལ་ན་ཡང་འགྲིག་རེད། གཅིག་ནད་ལས་གྲོལ་ན་ཡང་བསམ་གྱིས་མི་ཁྱབ་པ་རེད། དེ་འདྲ་ཡིན་དུས་གསོན་སྦྱང་བྱས་དེ་དཔེ་ཡག་པོ་འདུག་བ། དཔེ་ནད་ལས་མ་གྲོལ་ན་མ་གྲོལ་ལེ་རེད། དེ་ཁོ་རང་གི་ཚེ་རྫོགས་པ་ཡིན་འགྲོ། ཌོག་ཊར་གི་ལག་པ་ཉེས་ནས་སྐྱོན་ཤོར་ནས་ཤོར་ཤོར་ཡིན་འགྲོ། གཤག་བཅོས་བྱེད་སྟངས་མ་འགྲིག་ཡ་ཡིན་འགྲོ། ད་དེ་འདྲ་འདྲ་མི་འདྲ་ཡོང་སྲིད་ཀྱི་རེད། དེ་ལ་ང་ཚོ་གི་ག་ཡ་དེ་ག་རེ་བྱེད་ད་ཐབས་མེད་རེད་ད་རེད་པ། ལག་པ་ནས་ཤོར་ཚར་རེད། དེ་ཐབས་མེད་རེད། ཡོད་ཚོད་ཀྱིས་རང་རང་སོ་སོ་གང་ཐུབ་ཐུབ་བྱེད་ཀྱི་ཡོད་རེད་ལ་བྱེད་དགོས་ཀྱི་རེད། ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར་ཡ་དེ་ངའི་དོན་དག་དེ་རེད། སེམས་པ་མ་ཡེངས་པ་ཅིག་བྱས་ནས་སེམས་དགའ་ཚོར་དང་བཅས་ཏེ་ཁོ་རང་མགོ་མཇུག་ཚང་བ་ཅིག་གང་ཡིན་ན་མེད་ནས་ཚིག་དེ་ཚང་བ་ཅིག་དོན་དག་ཡང་གང་ཐུབ་ཐུབ་ཀྱི་བྱས། འོད་ཟེར་སྤྲོ་བསྡུ་དེ་ནས་ཅིག་གི་མ་བདུད་རྩི་འབེབས་སྦྱོང་ད་དེ་ཚོ་གཙོ་བོ་ཆེ་དེ་རེད། དེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཚོ་ད་དུས་རྒྱུན་དུ་ཤེས་ཀྱི་ནི་ཡོད་རེད། སྒོམ་ཐུབ་མ་ཐུབ་རེད་མ་གཏོགས་ཤེས་ནི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཚོ་ཆོག་ཆོག་ཅིག་ཚང་མས་གོ་ཡོད་རེད། དེ་འདྲའི་ཐུགས་མ་གཡེལ་བ་གནང་རོགས་གནང་ཞུ་ཡ་ཡིན།